བཀྲ་ཤིས་བདེ་ལེགས། དེ་རིང་གི་སློབ་ཚན་འདི་སྒྲ་སྙན་སྐད་སྒྲིག་སྟངས་སྐོར་ལ་ཡིན། ཨ་ནི་སྒྲ་སྙན་སྐད་མ་སྒྲིག་གོང་ལ་སྒྲ་སྙན་གྱི་ཐག་པ་གསུམ་དེ་ཐག་པ་དྲུག་གི་སྐད་སྒྲ་དེ་ངོ་ཤེས་པ་ཅིག་དགོས་རེད། དང་པོ་དེ་དང་པོ་གཉིས་དེ་ལ་རེད། གཉིས་པ་གཉིས་དེ་རེ་བྱས། གསུམ་པ་གཉིས་དེ་སོ། ཨ་ནི་ཁོང་ཚོ་གསུམ་ཁ་ཐུག་མར་ཞུ་ཡོང་དུས་སྐབས་ལ་ལ་རེ་སོ་འདུག་སེ་འགྲོ་གི་རེད། ད་སྒྲ་སྙན་སྒྲིག་ཡ་ལ་སྐད་སྒྲིག་ཡ་ལ་དང་པོ་གི་ཊར་ཊིའུ་ནར་ཅིག་དགོས་ཀྱི་རེད། གི་ཊར་ཊིའུ་ནར་ཡོད་ན་སྒྲ་སྙན་སྐད་སྒྲིག་ཡ་ལ་ལས་སླ་པོ་ཞེ་པོ་ཆགས་ཀྱི་རེད། ཨ་ནི་དང་པོ་དེ་ལ་པ་ཝར་དེ་ཨོན་བྱས། པ་ཝར་དེ་ཨོན་བྱས་ནས་ཨ་ནི་མི་ཊར་དེ་དཀྱིལ་གྱི་མདའ་དེ་ཁྱེད་རང་ཚོས་གལ་ཆེན་པོ་རེད། ཡིན་ནའི་དང་པོ་དེ་ལ་ཡ་དེ་དཀྱིལ་དེ་ལ་ང་ཚོ་སྒྲིག་བསྡད་དེ་441ལ་བཞག་རོགས་གནང་རོགས། 441ལ་བཞག་ན་ཨ་ནི་ང་ཚོས་གཅིག་པ་ཆགས་ཀྱི་རེད། དེ་ནས་ཨ་ནི་ད་ལྟ་དེ་ལ་ཡ་མོཌ་བརྗེ་པོ་རྒྱག་ཡ་རེད་བ། བེས་གི་ཊར་སྒྲིག་ན་རེད། ཨ་ནི་གི་ཊར་སྒྲིག་ན་རེད། ད་ང་ཚོ་དེ་སྒྲ་སྙན་སྒྲིག་ཡ་ཡིན་དུས་གི་ཊར་ལ་བཞག་བཞག་ན་རེད་བ། གི་ཊར་ལ་བཞག་འདི་ནས་ང་ཚོ་ད་ལྟ་ལག་པ་གཡོན་ཕྱོགས་ཀྱི་དེ་ལ་ད་ཤརཔ་དང་ཕ་ལེཊ་དང་འདི་ནས་ང་ཚོ་ནོར་མལ་ཅིག་སྟོན་གྱི་རེད། ཨེ་ལབ་ནས་ཐོན་ཡ་ཅིག་རེད་བ། སྒྲ་སྙན་གྱི་ཀོཌ་ནས་གི་ཊར་ཀོཌ་ནས་འདུག་སེ་སྟོན་ཡོང་གི་རེད། དེ་ཡིན་དུས་ད་ལྟ་སྒྲ་སྙན་སྒྲིག་པ་ལ་སྒྲིག་སྟངས་མང་པོ་ཡོད་རེད། ཡིན་ནའི་དེ་རིང་གི་ཌེ་མོན་སི་ཊ੍ރེ་ཤན་དེ་ལ་ཨ་ནི་སྒྲ་སྙན་གྱི་ཐོག་ཁའི་སྐུད་པ་གཉིས་ལ་དེ་ང་ཚོ་གི་ཊར་གྱི་ཀོཌ་བི་དང་གཅིག་པ་ཡིན་ད། ད་དེ་ནས་མར་ཨ་ནི་ང་ཚོའི་རོགས་པ་ད་ལྟ་བསྟན་འཛིན་འོད་འབུམ་ལགས་ཀྱིས་ཨ་ནི་སྒྲ་སྙན་གྱི་སྐད་སྒྲིག་སྟངས་ཁྱེད་རང་ཚོ་ལ་སྒྲ་སྙན་བཏང་གིན་བཏང་གིན་བྱས་ནས་སྟོན་གྱི་རེད། ཨ་ནི་གཟིགས་རོགས་གནང་། ད་བི་དེ་མ་ཡོད་ཟུར་དེ་ལ་མཐོང་ཡ་དེ་རེད་བ། ཊུ་བི་ལ་མཐོང་ཡ་རེད་བ། དེ་བི་དེ་མཐོང་འདུག་ཨ་ནི་འདི་ག་ཚད་ཀྱི་སོ་སོ་གལ་ཆེ་ཤོས་ག་ཚད་ཀྱི་ག་ཚད་ཡག་པོ་ཞིག་དེ་འདྲས་ནས་དཀྱིལ་མ་འདི་དཀྱིལ་མ་ལ་སླེབས་ཐུབ་ཡ་གི་སོ་སོ་འབད་བརྩོན་བྱས་ན་ཨ་ནི་སྐད་ག་ཚད་ནས་སྐད་ག་ལ་བ་རེད་ད་ཏག་ཏག་ཞིག་ཏག་ཏག་ཞིག་འགྲིག་ཡོང་། བི་བྱས། ལ་དེ་ད་ལྟ་ངས་བི་སྒང་འགྲིག་ཡོད་ད། སྤྱིར་བཏང་དེ་ནས་མཐོང་ང་ཡོད་རེད། གློག་གཉིས་དེ་འདྲའི་ཤརཔ་དང་ཕ་ལེཊ་དེ་ཅིག་ཡོད་རེད། དེ་དཀྱིལ་མ་ལ་འདུག་བྱེད་ངེས་ཀྱི་གློག་གཉིས་གཉིས་ཀྱི་མཉམ་དུ་འབར་ཐུབ་ན་ཨ་ནི་སྐད་ད་སྤྱིར་བཏང་སྐད་པར་ཕེཀ་འགྲིག་ཐུབ་པ་ཞིག་རེད་ད། ཨ་ལས། སྤྱིར་བཏང་དེ་ཁྱོད་རང་ཚོ་དེ་ད་ལྟ་དེ་གཅིག་མ་ཞིག་མཐོང་མི་འདུག་དཀྱིལ་མ་ལ། ད་ལྟ་སྐད་ལུགས་དེ་རེད། ཁྱེད་རང་ཚོ་ཚང་མ་གོ་གི་ཡོད་ཀྱི་རེད། ཨ་ནི་ད་འགྲིག་པ་རེད་བྱས་ན་ད་ལྟ། ད་དེ་དཀྱིལ་མ་སླེབས་སོང་ཨ། གློག་གཉིས་ཀ་འདུག་ག་དུས་ནས་སོ་སོ་གི་འབད་བརྩོན་བྱེད་ཐུབ་ན་ཨ་ནི་སྐད་ཡག་པོ་ཞིག་འགྲིག་ཐུབ་རེད། ད་ལྟ་ཁྱེད་རང་དང་པོ་དེ་དཀྱིལ་མ་སླེབས་རེད་བ། སྐུད་པ་དང་པོ་དེ་ལ་གི་སྐུད་པ་དང་པོ་དེ། ད་སྐུད་པ་གཉིས་པ་དེ་འགྲིག་གཉིས་པ་དེ་འགྲིག་དགོས་ད། གཅིག་པ་གཅིག་རྐྱང་། ཨོ་རེད། ད་ཐིག་ཐིག་སླེབས་སོང་བ། ད་དཀྱིལ་མ་གཉིས་ཀ་དཀྱིལ་མ་སླེབས་སོང་ཨ། ཡ་ཡ། ད་ལ་སྒྲིག་སྟངས་ད་ག་རང་རེད། ད་ལྟ་ལ་ང་ཚོ་བི་སྒང་ལ་སྒྲིག་བཞག་ཡོད་རེད། བི་ཨི་ཨེ། ཨོ་ཡ། ང་ཚོ་བྲིས་མེད། གོ་ནས་གོ་ནས། ད་དེ་གོ་ནས་གཙང་མ་བཟོ་རེད་ཟེར་ན། བི་ཨི་ཨེ། ཨོ་ཡ། མ་གི་མཐོང་གི་འདུག་བ། ཁྱེད་རང་ཞུ་དུས་སྐབས་ལ་སི་ཀི་རིན་ཟུར་ལ། འདི་ལ་བྱས། བི། རེད། ཨི། རེད། སོ་འདི་ད་དེ་སོ་འདི་རེད་ད། སོ་དེ་ཨེ་ཆགས་ཀྱི་འདུག་བ། ལའང་། ཨོ་ཡ། ཨོ་ཐུགས་རྗེ་ཆེ་གནང་། ཨི་ཨེ། Thank you. ལ་རེ་སོ། ཁྱེད་རང་ད་ལྟ་ད་ལ་སྒྲིག་དུས་སྐབས་ལ་སྐུད་པ་གཉིས་ཡོད་རེད་བ། ཨ་ནི་མི་ཚོ་ད་སྐུད་པ་གཅིག་གཅིག་སྒྲིག་དགོས་ཡོད་དུས་ག་འདྲས་ཞུ་གི་ཡོད་ཁྱེད་རང་གིས། ད་དང་པོ་དེ་སྒྲིག་ན། དང་པོ་སྒྲིག་དུས་ག་དུས་ནས་ཡར་ཞུ་ན་ལས་སླ་ཤོས་ཡོད་རེད། ལས་སླ་ཤོས་རེད་བ། ཡར་ཡར་སྒྲིག་བྱས། སྐུད་པ་གཅིག་གཅིག་སྒྲིག་དགོས་ཀྱི་རེད། སྐུད་པ་གཉིས་མཉམ་དུ་སྒྲིག་ཐུབ་ཡས་མེད་རེད་བ། སྒྲིག་ཐུབ་མ་རེད། དང་པོ་ག་ཚོད་སོ་སོ་གཅིག་གཅིག་སྒྲིག་ག་བྱས། གཅིག་གཅིག་སྒྲིག་བསམ་ན་གང་འཚམ་ཞིག་ཨོ་སྐད་སྒྲིག་ཚུལ་བསམ་ན་ཨ་ནི་གཉིས་ཀ་མཉམ་དུ་ཞུས་བྱས། གཉིས་ཀ་མཉམ་དུ་སྐད་བེ་ལེན་སི་བྱས་དེ་གལ་ཆེན་པོ་རེད། ཕ་གི་ཐིག་དཀྱིལ་སླེབས་ཀྱི་ཡོད་མེད་ལྟ་ཡ་བྱས། ཨང་། ཐིག་དཀྱིལ་ལ་སླེབས་ཀྱི་འདུག་བྱས། ད་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེ་སྒྲིག་ན་རེ་སྐུད་པ་དང་པོ་དེ་སྒྲིག་སྐུད་པ་དང་པོ་དེ་ཕ་གི་ནོཊ་སྒང་ཏག་ཏག་སླེབས་པ་བྱས། འདི་ནས་སྐུད་པ་གཉིས་པ་དེ་ཏག་ཏག་སླེབས་པ་བྱས། སྐུད་པ་དང་པོ་གཉིས་པ་མཉམ་དུ་ཞུས་ནས་ཏག་ཏག་སླེབས་ཡ་རེད་བ། ད་ག་རང་རེད། འགྲོ་སྟངས་གཅིག་པ་གཅིག་རྐྱང་བྱས། ཨ་ནི་ཚང་མ་ཚར་སོང་ན་ཨ་ནི་ཡང་གོ་ནས་ལ་རེ་སོ་བྱས། རེ་གཙང་མ་གོ་གི་ཡོད་མེད་ཞིག་ལྟ་ཡ་བྱས། ཨོ་ཡ། ཨོ་ཐུགས་རྗེ་ཆེ་གནང་། ད་ག་རང་རེད།